བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་འབའ་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་རྒྱ་ནག་གཞུང་གིས་འཆར་ལྡན་བུ་ཚའི་སྲིད་བྱུས་ཐད་ལ་ཡང་ཕྱི་ལོ་2016ལོར་འགྱུར་བ་གཏོང་རྒྱུའི་གནད་དོན་ཐད་རྒྱ་ནག་དང་ཧོང་ཀོང་ཐའེ་ཝན་གྱི་གནད་དོན་ཐད་ལ་ཡང་ལེ་ཚན་གཙོ་སྐྱོང་གནང་མཁན་འཆི་མེད་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་བྱེད་ཀྱི་ཡིན། འཆི་མེད་ལགས་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། འཆི་མེད་ལགས་རྒྱ་ནག་གཞུང་གིས་ད་ཅིག་གི་མི་འབོར་འཕེལ་རྒྱས་ད་དེ་སྟངས་འཛིན་བྱས་ཐོག་ལ་ཡ་ད་ད་ལོ་ཕྱི་ཟླ་10པའི་ནང་དུ་ཅིག་ལ་ཡ་རྒྱ་ནག་གི་དམར་ཤོག་ཚོགས་པས་ད་ད་ཕན་ད་དཔེར་ན་རྒྱ་ནག་ནང་ལ་ཡ་དཔེར་ན་བཟའ་ཚང་གཅིག་ལས་སྤུ་གུ་གཅིག་ལས་བརྒལ་མ་ཆོག་པའི་དེ་འདྲའི་ཆབ་སྲིད་ཅིག་དེ་གཏན་འབེབས་བྱས་པ་རེད། དེ་ཡིན་ནའི་ད་ཆ་རྒྱ་ནག་གི་ད་ཅིག་གི་དཔལ་འབྱོར་གྱི་ཅིག་ག་ཚོད་རེད་འཕེལ་རྒྱས་དང་ཉམས་རྒུད་དང་དེ་འདྲའི་ཐོག་ལ་ཡ་ཞིབ་འཇུག་བྱས་པའི་སྐབས་ལ་ཡ་ད་མི་འབོར་འཕེལ་རྒྱས་ཐོག་ལ་སྟངས་འཛིན་དེ་མུ་མཐུད་དུ་བྱས་པ་ཡིན་ན་ཨ་ནི་ཅིག་རྒྱ་ནག་གི་དཔལ་འབྱོར་ལ་ཡ་ད་ཅིག་གི་མ་འོངས་པ་ལ་གནོད་ཡ་ལས་ཕན་པ་ཡོང་ཡ་གི་དེ་འདྲས་ཅིག་ད་སྔོན་དཔག་རང་དུ་མཐོང་བྱས་ནས་ད་སྲིད་ཇུས་ལ་འགྱུར་བ་བཏང་ཡ་གི་དེ་འདྲས་ཅིག་མཐོང་བ་རེད། ཡིན་ནའི་ད་ཐོག་མར་གྱི་སྲིད་ཇུས་དེ་དཔེར་ན་འགྱུར་བ་བཏང་ཡ་དེ་ཐོག་ལ་ཡ་གཙོ་བོ་དེ་འགན་དེ་མའོ་ཙེ་ཏུང་སྐབས་ནས་རང་ཅིག་གིས་དང་པོ་བྱས་ག་རེ་གསུངས་པ་རེད་ཟེར་ན། རྒྱ་ནག་ལ་མི་འབོར་འཕེལ་རྒྱས་གཏང་དགོས་རེད། རྒྱ་ནག་ལ་མི་འབོར་དེ་མི་འབོར་གྱི་རྒྱ་ནག་གི་སྟོབས་ཤུགས་ཡིན། སྐབས་དེ་ལ་ཡ་རྒྱ་ནག་དང་ཨ་མི་རི་ཀ་བར་ལ་ཡ་ད་ཅིག་འགྲན་རྩོད་རེ་བྱེད་པའི་སྐབས་ལ་ཡ་ཨ་མི་རི་ཀ་ལ་ད་དཔེར་ན་ཨེ་ཊམ་བོམ་ལ་སོགས་པ་འདི་ཡོད་དེ་ཡིན་ནའི་རྒྱ་ནག་ལ་མི་འབོར་དེ་ཡོད་ཟེར་བྱས་དེ་འདྲས་ད་ཅིག་ངོ་མ་ཡ་དུས་ཚོད་ཤར་བ་རེད་པ། ཡིན་ནའི་དེ་དེའི་ཕྱིས་སུ་དཔེར་ན་ད་མི་འབོར་རྒྱ་ནག་མི་འབོར་དེ་ཡར་འཕེལ་བྱས་ནས་ད། སྐབས་གཅིག་ལ་ཡ་གཅིག་པུ་བཟའ་བཅའ་གཏོང་དེ་འདྲའི་དཀའ་ངལ་ཞེ་པོ་འདྲ་བྱུང་བ་དེ་དང་ཨ་ནི་སྐབས་གཅིག་ལ་འགྲོ་དཔེར་ན་ཧ་ལམ་རྒྱ་ནག་གི་མི་འབོར་ས་ཡ་150གི་བརྒལ་བ་ཞིག་གིས་ད་ལྟོགས་ཤི་ཐེབས་པའི་ཚོར་ངོ་བོའི་ཐོག་ནས་ད་དཔེར་ན་ཤི་བ་ལ་སོགས་པ་འདི་འདྲའི་གནས་ཚུལ་བྱུང་བ་རེད། དེ་འདྲ་ལ་རྐྱེན་པས་ད་ཅིག་རྒྱ་ནག་གཞུང་གིས་ཕྱིས་སུ་ཨ་ནི་བས་ད་བསམ་བློ་གསར་པ་ཞིག་བཏང་བྱས་ནས་ད། དཔེར་ན་མི་འབོར་ཐོག་ལ་སྟངས་འཛིན་འདུག་སེ་བྱས་ཏེ་ནོར་བཞག་བསམ་པ་ཡིན་ནོ། སྤྱིར་བཏང་རྒྱ་ནག་གི་ད་ལྟ་འཆར་ལྡན་བུ་ཚའི་སྲིད་ཇུས་ཟེར་དེ་འཛིན་ཡག་དེ་སྔོན་མ་66གྲངས་ནས་63ཙམ་ནས་ད་ཅིག་གི་མི་འབོར་སྟངས་འཛིན་བྱེད་དགོས་ཡག་དེ་བསམ་བློ་བཏང་འདི་དུས་ནས་ཅིག་གྲོས་བསྡུར་བྱས་དེ་འདྲ་བྱུང་ཤག་དེའི་གོང་ལ་ད་ཅིག་གི་མི་འབོར་འཕེལ་རྒྱས་བཏང་དགོས་རེད། ད་མི་མང་ན་ལས་ཀ་བྱེད་མཁན་མང་ག་ཡོད་རེད་ཟེར་ཅིག་གི་བསམ་བློ་ཞིག་འཁྱེར་ཡོད། ད་ཡིན་ནའི་ལས་ཅིག་66གྲངས་ནང་ལ་མུ་གེ་ཞེ་པོ་ཅིག་བྱུང་མི་ཞེ་པོ་ཅིག་ཤི་ཡོད་རེད་ལ། ད་དེ་ནས་ག་ལེ་ག་ལེ་མི་མང་པོ་ཞེ་པོ་ཆགས་དུས་རྒྱ་ནག་ནང་ལོགས་ལ་མུ་གེ་ད་ཅིག་བཟའ་ཆས་ཞེ་པོ་ཅིག་ཉུང་འགྲོ་དུས་ཙམ་པ་ད་མི་ཅིག་ཉུང་རུ་མ་ཕྱིན་པ་ཡིན་ན་ཅིག་བཟའ་ཆས་དཀའ་ངལ་ཡོང་གི་རེད་ཟེར་བྱས་ད་དེ་འདྲས་ཀྱི་བསམ་བློ་བཏང་བྱས་ད་འགོ་བཙུགས་ཡག་དེ་དེ་འདྲས་66གྲངས་ནས་བསམ་བློ་བཏང་ཡག་རེད། དེ་དེ་འདྲས་ནས་འགོ་བཙུགས་ནས་ད་73ལོ་ལ་ཅིག་རྒྱ་ནག་ནང་ལོགས་ལ་འཆར་ལྡན་བུ་ཚའི་སྲིད་ཇུས་ཀྱི་ཐོག་ལ་དང་པོ་ཐོག་མར་ལས་དོན་ཚོགས་འདུ་ཟེར་དེ་ཚོགས་འདུག་བ། ད་དེའི་རྗེས་ལ་ཅིག་གི་འཆར་ལྡན་བུ་ཚའི་སྲིད་ཇུས་དངོས་སུ་ལག་བསྟར་བཏང་ཡག་དེ་79ལོ་ལ་བཏང་བ་རེད། ད་འདི་བཏང་ནས་ཅིག་གི་རྒྱ་ནག་ནང་ལོགས་ཀྱི་ད་ཅིག་གི་གྲོང་ཁྱེར་ཁག་ནང་ལོགས་ལ་འཆར་ལྡན་བུ་ཚའི་སྲིད་ཇུས་དེ་དམ་དྲག་ཤུགས་ཆེན་པོ་ཞིག་བྱས་བྱས་ལག་བསྟར་བྱེད་ཐུབ་ཡོད་རེད། ད་ནི་གྲོང་གསེབ་ཁུལ་ལ་འཆར་ལྡན་བུ་ཚའི་སྲིད་ཇུས་འཛིན་གྱི་ཡོད་རེད། དེ་ལས་ད་གྲོང་གསེབ་ཀྱི་མིའི་བསམ་བློ་དེ་ཡང་ཅིག་སྔོན་མའི་བསམ་བློ་བཏང་སྟངས་དེ་གས་ཅིག་སྤུ་གུ་བུ་མ་སྐྱེས་བར་དུ་ཅིག་གི་ཨུ་ཚུགས་བརྒྱབ་ནས་མི་ཚང་དེ་ཤུལ་ཙམ་ཉལ་ཏེ་བུ་དེ་དགོས་ཡོད་ཟེར་དེ་བསམ་བློ་དེ་ཤུགས་ཆེན་པོ་ཡོད་དུས། སྤུ་གུ་གཅིག་ལས་སྐྱེ་ཆོག་གི་མེད་པ་རེད། དེ་ལས་ཡིན་ནའི་ལས་ད་ཅིག་གཉིས་ཙམ་གསུམ་ཙམ་བུ་མ་སྐྱེས་བར་དུ་སྐྱེ། ཨ་ནི་སྤུ་གུ་ལ་ཐེམ་ཐོ་ཟེར་ད་ལྟ་རྒྱ་ནག་ནང་ལ་དེའི་སྐབས་ལ་མི་ལ་གྲངས་འབོར་ཐེམ་ཐོ་ཟེར་དེ་ཡོད་རེད་བ། ལའོ། དེ་འདྲས་མེད་པ་བྱས་དེ་སྤུ་གུ་མང་པོ་སྐྱེ་ཨེ་འདྲས་བྱས་བྱས་ད་ནི་སྤུ་གུ་གཉེར་སྟོན་ཡ་དེ་འདྲས་རྙོག་དྲ་མང་པོ་ཅིག་བྱས་བྱས་རྒྱ་ནག་གི་གྲོང་གསེབ་ཁག་ལ་ཞེ་པོ་ཅིག་དམ་དྲག་ག་ཚད་བྱས་ནས་ཅིག་གི་སྔ་ཚད་དུ་བ་ལ་ཞེ་པོ་ཅིག་བྱེད་ཐུབ་ཡོད་ས་མ་རེད། ག་ན་རང་རེད། ད་རྒྱ་ནག་གི་ད་འཆར་ལྡན་བུ་ཚའི་སྲིད་ཇུས་དེ་ཡི་ད་ཅིག་གི་འོག་ལ་ཡ་ད། ནང་མི་གཅིག་ལ་ཡ་ཡིན་ན་བཟའ་ཚང་གཅིག་ལ་ཡ་སྤུ་གུ་ཕ་ནས་གཅིག་ལས་སྐྱེ་ཆོག་གི་མེད་པ་སོང་ཙང་ད་ གྲོང་ཁྱེར་ཁག་ནང་ལ་ གྲོང་ཁྱེར་ཁག་ནང་རེད་བ། ཡིན་ནའི་ད་གྲོང་གསེབ་ཁག་ནང་ལ་ཅིག་གི་སྤུ་གུ་གཉིས་ཙམ་ཅིག་སྐྱེ་ཆོག་གི་ཡོད་ཟེར། གྲོང་གསེབ་ལས་སྤྱིར་བཏང་མང་ཆེ་རྒྱ་ནག་ནང་ལོགས་གྲོང་གསེབ་ལ་སྤུ་གུ་གཅིག་རེད་ཤག་ད་ཅིག་ཡང་མི་ཚང་ཁ་ཤས་ནང་ལོགས་ལ་སྤུ་གུ་སྐྱེས་པ་དེ་དབང་པོ་སྐྱོན་ཅན་ཡིན་པ། ཡང་མི་ཚང་ཁ་ཤས་སྤུ་གུ་དེ་སྐྱེ་ཕ་མ་གཉིས་དེ་གཉིས་གཉིས་ཀ་ལ་སྤུ་གུ་གཅིག་གཅིག་ཡིན་པ་དེ་འདྲས་ལ་ཡང་སྤུ་གུ་གཉིས་སྐྱེ་ཆོག་ཡག་སྲིད་ཇུས་དེ་འདྲས། ད་དམིགས་བསལ་གྲངས་ཉུང་མི་རིགས་ད་ལྟ་བོད་དང་ཤིན་ཅང་དང་དེ་འདྲའི་ནང་ལོགས་ལ་སྤུ་གུ་གཉིས་སྐྱེ་ཆོག་གི་ཡོད་རེད། ད་ལས་བྱེད་པའི་ནང་ལོགས་ལ་སྤུ་གུ་གཉིས་སྐྱེ་ཆོག་ལ་ཡང་ཅིག་གི་དང་པ་བརྒྱབ་ནས་ཅིག་སྤུ་གུ་གཅིག་སྐྱེས་པ་ཡིན་ན་ད་དེ་ལེགས་སོ་རེ་འདྲ་དངུལ་གྱི་དེ་སྤྲད་ཡག་འདྲ། ལས་བྱེད་པ་ཡིན་ན་ད་ཅིག་སྤུ་གུ་གཅིག་སྐྱེས་པ་ཡིན་ན་ལོ་གཅིག་ཧྲིལ་པོ་ཁོ་ལས་ཀ་འགྲོ་མི་དགོས་ཡ་གླ་ལེན་ཡ་ཡོད་འདྲ་གི་སྲིད་ཇུས་འཛིན་ཡོད་རེད། ད་ཡིན་ནའི་གྲོང་གསེབ་ཁག་ལ་སྤུ་གུ་གཉིས་ནས་གསུམ་བར་སྐྱེ་ཆོག་གི་ཡོད་རེད། ཁོ་རང་རང་རེད། བྱས་ཙང་ད་རྒྱ་ནག་གི་ད་ཅིག་འཆར་ལྡན་བུ་ཚའི་སྲིད་ཇུས་དེའི་འོག་ལ་ཡ་ད་ཅིག་གི་དངོས་ཡོད་ཀྱི་གནས་ཚུལ་ག་རེ་བྱུང་བ་རེད་ཟེར་ན། ད་མི་ཚང་མས་ད་ཁྱིམ་ལ་སོང་ན་ཤེས་རེད། བུ་བ་ནི་ཆུང་སྐྱེས་ན་དགའ་བ་ཅིག་དང་བུ་མོ་མ་སྐྱེས་བུ་མོ་སྐྱེས་པ་ཡིན་ན་དེ་མི་དགའ་བའི་ད་ཅིག་གི་རྣམ་འགྱུར་དེ་ད་རྒྱ་ནག་ཙམ་མ་རེད། ཨེ་ཤ་ཡའི་ཡུལ་ལ་ཚང་མ་ན་དེ་རེད་ཡོད་སོང་། ད་དེར་སང་དཔེར་ན་ཅིག་གི་ཁ་སོ་རེད། སྐབས་གཅིག་ལ་ཡ་དཔེར་ན་སྤུ་གུ་དཔེར་ན་ཆགས་པ་དང་མ་ནི་མེད་པ་བཟོ་ཡ་ལ་སོགས་དེ་འདྲ་དང་། སྐབས་གཅིག་ཡང་གཅིག་གི་སྤུ་གུ་གཅིག་ཆགས་པའི་སྐབས་ལ་ཡ་ད་དེང་སང་ཡིན་ན་མཐུན་རྐྱེན་དེ་འཕྲུལ་ཆས་ནང་ལ་ལྟ་ཡ་བུ་རེད་འདུག་བུ་མོ་རེད་བལྟས་བྱས་ཡ་བུ་ཡིན་ན་ཉར་ཡ་དང་བུ་མོ་ཡིན་ན་ད་དེ་ག་རང་ནས་ཅིག་མེད་པ་བཟོ་ཡ་སོགས་དེ་འདྲས་བྱེད་ཀྱི་ཡོད་རེད། དེའི་བྱས་པའི་ཉེར་ལེན་གྱིས་ད་ཅིག་གི་སྤྱི་ཚོགས་ཐོག་ལ་ཡ་ཅིག་རེད། དཔལ་འབྱོར་ཐོག་ལ་གང་ཅིའི་ཐོག་ལ་ད་ཉེས་དམིགས་ཟེར་ན་རེད་འདུག་སྐྱོན་ཆུང་ཆུང་ཞིག་ག་བྱུང་བ་ཟེར་ན་ད་ཕོ་དང་མོ་གི་གྲངས་ཉུང་དེ་ཞེ་པོ་ཅིག་ཧེ་བག་ཆེན་པོ་ཆགས་བྱས་ནས་དེའི་རྐྱེན་གྱིས་དཔེར་ན་ད་རྒྱ་ནག་གི་ནང་ལ་ཡ་ཕྱི་ལོ་2010ལོ་ལ་ཡ་མི་མང་གི་གྲངས་ཐོ་ཅིག་ཁུ་བསྡུ་བྱས་པའི་སྐབས་ལ་ཡ་ཧ་ལམ་ཅིག་གི་ ཕོ་ཧ་ལམ་ཅིག་ས་ཡ་300་ག་ཅན་ཅིག་གི་མོ་ལས་མང་ཡིན། ད་དེ་འདྲ་ཡོད་པའི་སྤྱིར་བཏང་དེ་བྱས་ན་ད་སྤྱི་ཚོགས་ལ་སྐྱོན་ག་རེ་ག་རེ་ཡོང་གི་ན། གྲངས་འབོར་དེ་སྤྱིར་བཏང་དེ་འདྲ་ཞེ་དྲག་ཅིག་2000་ཙ་ཙ་ནས་ད་ཅིག་དེ་འདྲའི་གྲངས་འབོར་མང་པོ་སྟོན་གྱི་འདུག་ཨ། ད་སྤྱིར་བཏང་ཆ་སྙོམས་རེ་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་བུ་བདུན་དང་བུ་མོ་གཅིག་ཟེར་འདུག་ཨ། ད་འདི་བྱེད་དུས་ཙམ་པ་བུ་བདུན་ལ། ད་ཁོ་བུ་ལ་མནའ་མ་ལེན་པ་བྱུང་ན་བུ་མོ་གཅིག་ལས་ཡོད་མ་རེད་བ། དེ་འདྲས་ཀྱི་བུ་མང་དྲགས་བུ་མོ་ཉུང་དྲགས་པའི་ཤུགས་ཆེན་པོ་ཅིག་འདི་གི་ཇུས་མ་ཅིག་དཀའ་ངལ་ཤུགས་ཆེན་པོ་ཡོང་ཡ་ཅིག་དམིགས་བསལ་རྒྱ་ནག་ནང་ལོགས་ལ་ད་སྤུ་གུ་མང་པོ་ཅིག་བུ་སྐྱེ་དགོས་ཡ་བྱས། བུ་མོ་མ་སྐྱེ་བུ་མོ་ཡིན་དུས་མངལ་ནས་བཏོན་ཡ་དང་། ཨ་ནི་རྒྱ་ནག་གཞུང་གི་འཆར་ལྡན་བུ་ཚའི་སྲིད་ཇུས་ད་ག་ཟིན་བྱས། སྤུ་གུ་གཉིས་སྐྱེ་མ་ཆོག་བྱས། སྤུ་གུ་མང་པོ་ཅིག་ལ་བཙན་བཀའ་བཏང་བྱས། ད་སྤུ་གུ་སྐྱེ་མ་ཆོག་བྱས་བྱས་སྤུ་གུ་སྐྱེ་སྒོ་བཀག་ཡ་དང་མངལ་ནས་བཏོན་ཡ་དེ་འདྲའི་ཞེ་པོ་ཅིག་དམ་དྲག་བྱས་ར། དེ་འདྲས་ཀྱི་ད་རྒྱ་ནག་ནང་ལོགས་རྒན་འཁོགས་ཀྱི་གྲངས་འབོར་དེ་ཞེ་པོ་ཅིག་མང་པོ་ཆགས། ཨ་ནི་ད་ཅིག་བཟའ་ཚང་གཅིག་གིས་རྒན་འཁོགས་གསོ་ནི་མི་གཅིག་གིས་རྒན་འཁོགས་གཉིས་གསོ་དགོས་ཡ་གི་འདི་འདྲས་ཆགས་དུས་ཙམ་པ། འདི་སྤྱི་ཚོགས་ལ་ཅིག་ཕན་བདེ་ལ་དཀའ་ངལ་ཞེ་པོ་ཅིག་བཟོ་གི་ཡོད་ཟེར་བ། ད་འདི་འདྲས་ཀྱི་དཀའ་ངལ་དེ་ད་ལྟ་ཤུགས་ཆེན་པོ་ཞེ་པོ་ཆགས་བྱས། ད་འཆར་ལྡན་བུ་ཚའི་སྲིད་བྱུས་དེ་ཚོ་ལྷུག་རུ་བཏང་ཡ་གཙོ་བོ་ཅིག་འདི་འདྲས་ཀྱི་གནད་དོན་ཐོག་ནས་ཡོང་གི་ཡོད་པ་འདྲ། གནས་ཚུལ་འདི་འདྲ་ལ་མཁྱེན་པའི་བར་ན་ད་ཞིག་གི་གནས་དབྱེ་ཞིབ་ཚོ་གིས་གསུང་ཡ་བྱས་པ་ཡིན་ན། ད་ཐོག་མའི་འཆར་གཞི་ལ་རྒྱ་ནག་གིས་ཅིག་གི་བཟའ་ཚང་གཅིག་ལས་སྤུ་གུ་གཅིག་ལས་སྐྱེ་མ་ཆོག་པ་ཟེར་དེ་གི་ད་དེ་གི་ལག་ལེན་ཚར་ད་གདུག་རྩུབ་སྣ་ཚོགས་ཀྱི་ཐོག་ནས་གང་ཅིའི་ཐོག་ནས་ལག་ལེན་བསྟར་ནས་ད་ཕན་ཐོགས་བྱུང་བ་རེད། ཕན་ཐོགས་ག་རེ་བྱུང་བ་ཟེར་ན་མི་མང་གི་གྲངས་འབོར་དེ་སྟངས་འཛིན་བྱས་ཐོག་ལ་འཕེལ་རྒྱས་མ་འགྲོ་ཡའི་ཐོག་ལ་ཡ་ད་དེ་འདྲ་བྱས་པ་ཡིན་ནའི་ད་ཆ་བསམ་བློ་ཞིག་བཏང་དུས་སྐབས་ལ་ཡ་ད་ཐོག་མའི་འཆར་གཞི་དེ་ད་ཡག་པོ་བྱུང་བ་རེད། ཡིན་ནའི་ད་ཆ་ད་ད་ལོ་གི་ཕྱི་ཟླ་10་པ་ཚོ་ནང་ལ་ཡ་རྒྱ་ནག་གི་དམར་ཤོག་ཚོགས་པས་ད་ག་རེ་གསུངས་ཡོད་ཟེར་ན། ད་མ་འོངས་པ་ལ་ཡ་ད་ང་ཚོས་ཕྱི་ལོ་2016་གི་ཕྱི་ཟླ་3་པ་ཙམ་ནས་ད་རྒྱ་ནག་གི་གྲོས་ཚོགས་ཀྱིས་གཏན་འབེབས་བྱས་ཡ་གི་ད་འཆར་གཞིའི་འོག་ལ་ཡ་ད་ཁྱིམ་ཚང་གཅིག་ལ་ཟེར་ན་འདྲ་བཟའ་ཚང་གཅིག་ལ་སྤུ་གུ་གཉིས་སྐྱེ་ཆོག་ཡ་གི་དེ་འདྲས་བཟོས་ཡོད་པ་རེད། ཡིན་ནའི་དེ་ད་གནད་དོན་དབྱེ་ཞིབ་པ་དང་དེ་དུས་ལྟ་དུས་སྐབས་ལ་ད་དེ་ག་ནང་བཞིན་མི་འབོར་གྱི་ག་ཚོད་ད་ཚན་རིག་པ་ཚོས་བཤད་པ་ཡིན་ན་ད་དེ་ཞེ་དྲག་ཕྱི་དྲགས་པ་རེད་བཤད་ཀྱི་འདུག་ཨོ། ད་དེ་སྐྱོན་བརྗོད་བྱེད་མཁན་དེ་ཁག་གཉིས་སུ་ཡོང་གི་འདུག་ཁག་གཅིག་གིས་ད་ལྟ་ད་ཅིག་གི་ག་རེ་ཟེར་རེད། མི་འབོར་འཆར་ལྡན་བུ་ཚའི་སྲིད་ཇུས་དེ་མེད་པ་བཟོ་ཡ་ཕྱི་དྲགས་པ་རེད། ད་ད་ལྟ་ཉེ་ཆར་ད་ཟླ་བ་ཁ་ཤས་གོང་ལ་རྒྱ་ནག་ནང་ལོགས་ད་འཆར་ལྡན་བུ་ཚའི་སྲིད་ཇུས་ཉུང་མེད་པ་བཟོ་གི་ཡིན་ཟེར་ལབ་ནས་ཅིག་རྒྱ་ནག་གི་ས་ཁུལ་ཧྲང་ཧའེ་དང་གྲོང་ཁྱེར་ཆེ་ཁག་ནང་ལོགས་ད་སྤུ་གུ་གཉིས་སྐྱེ་ཆོག་གི་ཡོད། ཐོ་སྐྱེ་ཤོག་ཟེར་དུས་ཙམ་པ། ཕལ་ཆེར་མིའི་བརྒྱ་ཆ་བྱེད་དུས་མི་བརྒྱ་ཆ་5་6་དེ་འདྲའི་གྲོང་ཁྱེར་ཁག་ནང་དེ་མ་གཏོགས་སྤུ་གུ་གཉིས་སྐྱེ་མཁན་མི་འདུག་ཨ། ད་དེ་རྒྱུ་མཚན་དེ་ཆགས་ཡོད་པ་འདྲ། གྲོང་ཁྱེར་ཁག་ནང་ལོགས་ལ་ད་ལས་ཀའི་དཀའ་ངལ་ཆེ། མི་གཉིས་ཀྱི་གླ་བཟོ་དུས་སྤུ་གུ་གཅིག་གསོ་དགོས་བྱུང་ན་དཔེ་དཀའ་ངལ་ཡོད་ཟེར་བ། དེ་ད་དུང་ཐོས་པ་གཅིག་གསོ་དུས་ཙམ་པ་ད་སྤུ་གུ་སློབ་གྲྭ་བཏང་ཡ་ད་སྤུ་གུ་སློབ་ཡོན་སྤྲད། ད་དེང་སང་སྔས་མ་རིག་གནས་གསར་བརྗེའི་རྗེས་སུ་བ་ད་79་དགུའི་མདུན་ལ་རྒྱ་ནག་ནང་ལོགས་སློབ་གྲྭ་ཁག་ལ་འགྲོ་ཡ་ད་དེ་འདྲས་ལ་ཁོ་ཞེ་པོ་ཅིག་གི་གནས་ཚད་མཐོ་པོ་ཡོད་མ་རེད། ཡིན་ནའི་སློབ་ཡོན་སྤྲད་དངུལ་སྤྲད་དེ་འདྲས་དངུལ་ཆེན་པོ་སྤྲད་ཡོད་མ་རེད་བ། ད་དེང་སང་མང་པོ་ཅིག་སློབ་གྲྭ་ལ་དངུལ་མང་པོ་སྤྲད་དགོས་ཡ། ཨ་ནི་སྤུ་གུ་གཅིག་ལས་གཅིག་ཡར་བཏང་དགོས་ཡ་བྱེད་དུས་ཆ་རྐྱེན་མང་པོ་གྲུབ་དུས་ཙམ་པ་སྤུ་གུ་གསོ་ཡ་ལ་དཀའ་ངལ་ཆེ་གི་ཡོད་ཟེར་བ། འདི་གས་རང་མོས་ཀྱིས་སྤུ་གུ་སྐྱེ་འདོད་ཡོད་པའི་ད་གྲོང་ཁྱེར་ཁག་ནང་ཞེ་དྲག་ཉུང་ངུ་ཕྱིན་ཡོད་ས་རེད། གཅིག་ནས་བར་ན་གཅིག་གི་ད་བར་ན་མི་འབོར་ག་ཚོད་འཕེལ་བ་ཡིན་ནའི་ད་གཅིག་གི་ག་ཚོད་རེད། ལས་ཀའི་གི་ཁྲོམ་ར་འདི་ནང་ལ་ཡ་ཞུགས་དགོས་རེད་བ། ཁྲོམ་རའི་སྒང་ལ་ཡ་ད་ལས་ཀའི་ཁྲོམ་ར་ནང་ལ་ལས་ཀ་བྱེད་གོ་སྐབས་དེ་ཉུང་ཉུང་དུ་ག་ཚོད་མི་འབོར་འཕེལ་བ་ནང་བཞིན་གྱི་མེད་པ་སོང་ཙང་ད་བར་ན་དེ་ལས་ཀ་རག་ཡ་ཐོག་ལ་གཅིག་གི་འགྲན་བསྡུར་ཞེ་པོ་ཅིག་ཡོད་རེད་བ། ད་འགྲན་བསྡུར་དེ་ནང་ལ་ད་གཅིག་གི་ཁ་ཤས་མ་བིན་སྲིད་ཀྱི་ཡོད་རེད། ཁ་ཤས་ཀྱི་ཡ་རབས་ཚུལ་མཐུན་ཐོག་ནས་འགྲོ་གི་ཡོད་རེད། ཡིན་ནའི་ཡ་རབས་ཚུལ་མཐུན་ཐོག་ལ་འགྲོ་མཁན་འདུག་དེ་ཕལ་ཆེར་ད་སྤྱིར་བཏང་རྒྱ་ནག་སྲིད་ཇུས་ནང་ལ་ཕམ་གི་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་ད་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད། ཡིན་ནའི་ད་ད་ཆ་བར་ན་ད་ཟླ་བ་ལོ་རྗེས་མའི་ཕྱི་ཟླ་3་པའི་ནང་ལ་ཡ་ཅིག་གལ་སྲིད་རྒྱ་ནག་གི་གྲོས་ཚོགས་ཀྱིས་ད་ལྟ་འཆར་ལྡན་བུ་ཚའི་སྲིད་ཇུས་དེའི་འོག་ལ་ཡ་ད་མི་གཉིས་བར་ན་ནང་མི་གཅིག་ལ་སྤུ་གུ་གཉིས་སྐྱེ་ཆོག་ཡ་དེ་འདྲ་གི་ད་ཅིག་ཁྲིམས་མཐུན་ཐོག་ནས་བཟོ་གི་ཡོད་པ་རེད། དེ་བཟོས་པའི་རྗེས་ལ་ཡ་དངོས་གནས་ད་ཅིག་གི་ད་གིན་ཁྲིམས་མ་ལགས་གསུངས་སོང་བ། དེ་འདྲའི་འཆར་གཞི་དེ་འདྲ་ཡོད་དེ། ཡིན་ནའི་ད་ལྟ་བར་ན་མང་པོ་ཅིག་གིས་ད་སྤུ་གུ་གཉིས་སྐྱེ་འདོད་ཡོད་པ་ཡིན་ནའི་ཡང་དངོས་ཡོད་ཀྱི་གནས་ཚུལ་གྱི་ད་ཅིག་བལྟས་ནས་ད་ཅིག་བསམ་བློ་གཉིས་པ་བཏང་དགོས་ཡ་དེ་འདྲའི་རྩ་བའི་དེ་འདྲ་དེའི་ནང་ལ་ཡ་རྒྱ་ནག་གི་བཟའ་ཚང་ས་ཡ་12་ལ་ཡ་གོ་སྐབས་སྤྲད་ཡོད་རེད་ཟེར། གང་ལྟར་ད་སྤུ་གུ་གཉིས་སྐྱེ་ཆོག་པའི་ཡིན་ནའི་དེ་གའི་ནང་ནས་ཧ་ལམ་བརྒྱ་ཆ་5་ཙམ་ཞིག་མ་གཏོགས་ཅིག་ད་དེ་ནས་སྤུ་གུ་སྐྱེ་ཆོག་པའི་གི་དེབ་སྐྱེལ་རེད་ག་རེ་ཅིག་ཆོག་མཆན་ཞུ་གི་འདུག་བ། ཞུས་མི་འདུག་ཟེར་བྱས་ད་དུ་གནས་ཚུལ་དེ་རེད། ད་དེ་མ་ཡིན་པའི་ད་ ད་ལྟ་ཅིག་སྐྱོན་བརྗོད་བྱེད་མཁན་ཁག་ཅིག་གིས་ཡང་འདི་གསུང་གི་འདུག་ཨ། རྒྱ་ནག་གི་ད་ལྟ་ནང་ལོགས་ལ་ད་འཆར་ལྡན་བུ་ཚའི་སྲིད་ཇུས་འདི་འཛིན་ནས་ད་རེས་ལྷུག་རུ་བཏང་བ་ཟེར་དེ་ད་ཅིག་གི་ཡར་རྒྱས་ཀྱི་རྣམ་པ་ཅིག་རེད། འདས་པའི་ལོ་30འི་རིང་གོ་ད་འཆར་ལྡན་བུ་ཚའི་སྲིད་ཇུས་འཛིན་ད་དེ་ལོ་རྒྱུས་ཀྱི་སྡིངས་ཆ་ནས་མར་ཕྱིར་བཤོལ་བྱས་པ་རེད། ཡིན་ནའི་ལས་ད་རྒྱ་ནག་གཞུང་གིས་འཆར་ལྡན་བུ་ཚའི་སྲིད་ཇུས་འདི་མེད་པ་བཟོས་པ་ཡིན་ཟེར་བ་མ་གཏོགས་མིའི་གྲངས་མི་འབོར་གྱི་སྟངས་འཛིན་འདི་གཞུང་གིས་ད་ལྟ་རང་སྟངས་འཛིན་བྱེད་ཀྱི་ཡོད་རེད་བ། འདི་ལྷུག་རུ་མ་བཏང་བར་དུ་མི་འབོར་མིའི་གྲངས་འབོར་འདི་ཁོད་སྙོམས་དང་ད་ཕོ་མོ་ཁོད་སྙོམས་འགྲོ་ཡ་དང་ད་རྒན་རྒོན་དེ་ཚོ་གནས་སྟངས་དེ་ཚོ་ཁོད་སྙོམས་འགྲོ་ཡ་ལ་དཀའ་ལས་ཁག་པོ་རེད་ཟེར་བྱས་འདི་སྐྱོན་བརྗོད་གནང་གི་འདུག་ད་རྒྱ་ནག་གཞུང་གིས་མི་ གྲངས་འབོར་དེ་སོ་སོ་ད་སྐྱེ་གི་ཡིན་ན་རང་བཞིན་གྱི་འགྲོ་སྟངས་འདི་འགྲོ་གི་རེད། རེད་རེད། བྱེད་འོ་མ་སྟངས་འཛིན་མུ་མཐུད་ཡོད་རེད་བ། རྩ་བའི་དེ་ཕྲུ་གུ་ག་ཚོད་སྐྱེས་དང་མ་སྐྱེས་ཟེར་དེ་གཅིག་དངོས་གནས་གཅིག་གི་རང་དབང་ལྡན་པའི་རྒྱལ་ཁབ་ཅིག་མིན་ད་སོ་སོའི་འདོད་མོས་རེད་མ་གཏོགས་ཅིག་དེ་འདྲས་ཀྱི་གཞུང་གི་བཙན་དབང་དང་ཡང་འགལ་མ་རེད་བ། རེད་རེད། རེད་དེ་ད་ད་ཆ་དེའི་ལག་ལེན་འདི་བསྟར་བའི་རྗེས་ལ་ཡ་དཔེར་ན་ད་ཕྱི་ཟླ་3་པའི་རྗེས་ལ་ཡ་ལག་ལེན་བསྟར་གི་རེད། རེད། བསྟར་བ་ཡིན་ན་དེའི་རྗེས་ལ་ཡ་ག་ཚོད་ད་ཅིག་རྒྱ་ནག་ནང་ལ་ཡ་ཅིག་དངོས་གནས་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་དངོས་གནས་ཅིག་འགྲོ་དུ་མ་འགྲོ། ལྷག་པར་དུ་ད་ཅིག་གི་ད་ལྟ་བར་དུ་རྒྱ་ནག་མི་མང་ས་ཡ་མང་པོ་ཞེ་པོ་ཅིག་འཆར་ལྡན་བུ་བཙའི་སྲིད་ཇུས་དེའི་ཐོག་ལ་ལས་ཀ་བྱས་བསྡད་ཀྱི་ཡོད་རེད། དེ་གས་ད་མ་འོངས་པ་ལ་ཡ་ཁོང་ཚོ་ལ་ཅིག་གི་ཤུགས་རྐྱེན་རུ་ག་རེ་ཕེབས་ཀྱི་ཡོད་ན་དེ་མདོར་བསྡུས་ཤིག་འཆི་མེད་ལགས་གསུངས་དང་། ལགས་སོ། ད་སྤྱིར་བཏང་རྒྱ་ནག་ནང་ལོགས་ལ་འཆར་ལྡན་བུ་བཙའི་སྲིད་ཇུས་ཐོག་ལ་ལས་ཀ་བྱེད་མཁན་མང་ཆེ་ད་ཅིག་སྨན་བཅོས་འཕྲོད་བསྟེན་དང་དེ་འདྲས་ཀྱི་འབྲེལ་བའི་ཐོག་ནས་ད་ཡོང་གི་ཡོད་རེད་བ། ད་མང་ཆེ་སྐྱེ་སྒོ་བཀག་ཡ་ད་ཅིག་གི་སྐྱེ་སྒོ་བཀག་ཡ་གི་སྨན་སྤྲད་ཡ་ད་དེ་འདྲས་རྦད་དེ་མི་ག་རེ་ཟེར་རེད། སྒྲིག་འཛུགས་དུ་མ་བཟོས་བྱས་གྲོང་གསེབ་ཁག་ལ་དེ་འདྲས་བཏང་། ད་བར་སྐབས་ལ་དེ་དཀའ་ངལ་མང་པོ་བྱུང་བ་རེད། དེ་འདྲས་མངལ་ནས་ཕྲུ་གུ་བཏོན་ཡ་ད་དེ་འདྲས། ད་མ་འོངས་ཁོ་ཚོའི་རིགས་འདི་ད་ལས་ཀ་ཤོར་ཟིན་ན་ད་ཁོ་གཅིག་གི་གཞུང་གི་ལས་ཀའི་རིགས་གསུང་དུས་ཙམ་པ་ཅིག་སྨན་བཅོས་འཕྲོད་བསྟེན་ལས་ཀའི་ནང་འགྲོ་གི་ཡོད་ཀྱི་རེད། དེ་ལས་ཡིན་ནའི་ད་ཡང་དེའི་མི་འབོར་དེ་གྲངས་འབོར་ཞེ་པོ་ཅིག་ཡིན་དུས་ཁོ་ཚོ་ལ་ཡང་ལས་ཀ་མེད་པའི་དཀའ་ངལ་འཕྲད་སྲིད་པ་ཅིག་རེད། ག་ན་རང་རེད། དེ་འདྲ་དེ་འདྲ་བྱས་བྱས་ད་ག་འདྲ་རྒྱ་ནག་གི་ད་སྲིད་ཇུས་འདི་དངོས་སུ་ད་ལག་ལེན་ག་འདྲ་བསྟར་བའི་སྐབས་ལ་ཡ་ད་དངོས་སུ་ང་ཚོས་ཉམས་ཞིབ་བྱེད་ཡ་དུས་ཚོད་རེད། ཡིན་ནའི་ད་ལྟའི་སྐབས་ལ་ཡ་ད་རྒྱ་ནག་གི་གནས་ཚུལ་འདིའི་ཐོག་ལ་ཡ་འཛམ་གླིང་སྤྱི་ཡི་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་མི་འབོར་འཕེལ་རྒྱས་ཀྱི་ག་ཚོད་ད་སྡེ་ཚན་གྱིས་དེའི་ཐོག་ལ་ཉམས་ཞིབ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ད་དངོས་སུ་དཔེར་ན་ད་ཅིག་གི་དེའི་གི་བཟང་ཕྱོགས་ཀྱི་ཨ་ནི་འགྱུར་བ་ག་ཚོད་ཐེབས་དང་མ་ཐེབས་ཟེར་འཛམ་བུ་གླིང་ཡོངས་ཀྱིས་ལྟ་གི་ཡོད་རེད་ལ། རྒྱ་ནག་མི་མང་གི་ཁོ་རང་ཚོ་ཡིན་ནའི་དེའི་ཐོག་ལ་ཡ་ཞིབ་འཇུག་བྱེད་ཡ་གི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་བྱས་ད་དེ་རིང་གི་ང་ཚོའི་དཔྱད་གླེང་དེ་ངས་མཚམས་འཇོག་ཞུ་བྱས། ཨ་ནི་འཆི་མེད་ལགས་ཀྱིས་དེ་ནང་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དང་འདྲ་ཨ་ནི་ཅིག་གི་གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་དེ་གསན་གནང་བ་དེ་ལ་ཡ་ང་ཚོ་གཉིས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན།